ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོད་མེད་འདི་ཆེད་དུ་ཆབས་ཅིག་ད་ལྟ་ངེད་ཀྱིས་རྣམ་པ་ཚོ་ལ་འདི་ནས་བརྙན་ཐུང་ཅིག་བྱ་ཡས་ཀྱི་དེ་བྱེད་བསྡད་ཡོད། ད་ང་འདི་ལས་ཀ་མ་འགྲོ་བའི་སྔོན་ལ་ངེད་ཀྱིས་མགྱོགས་པོ་མགྱོགས་པོ་རྣམ་པ་ཚོ་ལ་བརྙན་ཐུང་ཅིག་ད་ལྟ་བྱ་ཡས་ཀྱི་དེ་བྱེད་བསྡད་ཡོད། དེ་འདྲ་སོང་ཙང་ནས་ད་ངས་དེ་རིང་བརྙན་ཐུང་བྱ་ཡས་དེ་ག་ཡིན་ལབ་པ་ཡིན། ད་ང་ཚོ་ཁ་སང་ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ་གཡས་གཡོན་དུ་བ་ལ་གཡས་གཡོན་དུ་བ་མི་ཚེ་ད་ཆུ་ཚོད་8་དང་ཕྱེད་ཀ་ལ་ང་ཚོ་བསྡད་ས་ད་ལྟ་སུད་སི་ནང་ལོགས་ཀྱི་མངའ་སྡེ་ཛུ་རིག་གི་ནང་ལོགས་ལ་ད་ལྟ་ང་ཚོ་ཡང་གྲོང་ཁྱེར་ཆེན་པོ་ཅིག་གི་ད་ལྟ་ཝིན་ཏུ་ཐུ་ཟེར་ཡག་གི་གྲོང་ཁྱེར་ཅིག་ཡོད་རེད། དེའི་གི་མེ་འཁོར་འབབ་ཚིགས་ལ་ཡ་ཨ་ནི་མི་གཅིག་གིས་ད་མི་མང་ལ་ཡ་གྲི་བཙུགས་བྱས་ནས་དེའི་གི་གནས་ཚུལ་ཁྱབ་ཆེན་པོ་ཅིག་ཆགས་ནས་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་དེ་དཔེ་ཛ་དྲག་གི་དེ་སྐད་ཆ་བཤད་ནས་ད་ཡང་མ་ཐུབ་ཟེར་འགྲེལ་བཤད་ཞུ་བསྡད་ཀྱི་འདུག་འདི་གི་སྐོར་ལ་རྣམ་པ་ཚོ་ལ་ཡ་ཅིག་བཤད་ན་བསམ་བྱུང་། སྤྱིར་བཏང་གཅིག་བྱས་ནས་སྤྱིར་བཏང་ཁ་ཤས་པོ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ད་སུད་སི་ནང་ལོགས་འདྲ་བོ་ཆ་བཞག་ན་ནམ་རྒྱུན་ག་རེ་ཟེར་དགོས་རེད། བདེ་འཇགས་ཀྱི་ཆེ་ཤོས་ཀྱི་ལུང་པ་ཅིག་སྙིང་རྗེ་ཆེ་དགོས་རེད། ད་གཉིས་ནས་ང་ཚོ་ཡང་བོད་པ་མང་པོ་ཞིག་སུད་སི་ནང་ལོགས་ལ་བཞུགས་མཁན་ཡོད་རེད་པ། ཨ་ནི་ཡང་ཅིག་ཡང་མ་འདི་འདྲ་ཞིག་གནས་ཚུལ་གོ་བ་འདྲ་ཅིག་ཡིན་པས་ན་ཡང་ཅིག་ཡང་མ་འགྲོ་དུས་དང་ཅིག་ག་རེ་ཡར་ཅིག་ཁ་པར་འདྲ་བོ་འདི་འདྲ་ཐག་བསྡད་མ་འདི་ནས་ཅིག་ལམ་ཁ་ལ་ཡང་མ་སོ་སོ་བྱས་དང་ཡང་ཅིག་མི་མང་ཨ་འདྲ་འདུ་འཛོམས་བྱེད་ས་མང་པོ་ཞིག་ཅིག་ད་དེ་ཚོ་ཨ་འདྲ་ག་ཡིན་ན་ཅིག་མི་སེར་ཡང་འདྲ་བོ་དང་ཅིག་དེ་འདྲའི་མང་པོ་ཞིག་གནས་ཚུལ་མང་པོ་ཡོང་གི་འདུག་དེ་འདྲའི་ཙང་ནས་དེ་འདྲའི་འདྲ་བོ་ཅིག་ཞུས་པ་ཡིན་ན་ཡང་མི་མང་པོ་ཅིག་ལ་ཨ་ནི་ཕན་ཐོགས་ཡོད་ཡ་དང་འདྲ་དང་ཡང་དེ་འདྲའི་ཆེད་དུ་རྣམ་པ་ཚོ་ལ་ཡ་དེ་སྐད་ཆ་ཐུང་ཐུང་ཅིག་གི་ཐོག་ནས་ངོ་སྤྲོད་རྣམ་པ་ཚོ་ལ་ཞུ་གི་ཡོད། དེ་ནས་བྱས་ཙང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཆུ་ཚོད་8་དང་ཕྱེད་ཀ་དེ་བ་ལ་ད་ང་ཚོ་སུད་སི་ནང་ལ་ཆ་བཞག་པ་ཡིན་ད། ལས་ཀ་ཕར་འགྲོ་ཡས་ཀྱི་དུས་ཚོད་གལ་ཆེ་ཤོས་ཅིག་ད་8་པ་8་དང་ཕྱེད་ཀ་9་པ་གཡས་གཡོན་དུ་བ་ལ་ད་ལས་ཀ་འགྲོ་ཡས་ཀྱི་དུས་ཚོད་མི་མང་ཆེ་བ་ཅིག་ཕར་འགྲོ་བསྡད་ཡས་ཀྱི་དུས་ཚོད་ཅིག་ཡོད་རེད་པ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དགོང་དག་ཆུ་ཚོད་4་དང་5་6་ད་དེ་འདྲའི་འདྲ་བོ་སྐར་ཚོགས་འདྲ་བོ་ཆ་བཞག་ན་ད་ལས་ཀ་ཚར་ནས་ཨ་ནི་མར་ཡོང་ནས་ཡང་མི་མང་ཡས་གོང་གི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲའི་འདྲ་ཅིག་རེད། ད་དེ་འདྲའི་སྐར་ཚོགས་ཅིག་ལ་ད་ལྟ་ད་ཝིན་ཏུ་ཐུ་གི་མེ་འཁོར་འབབ་ཚིགས་ད་ལྟ་དེ་ལྕགས་ལམ་གསུམ་པའི་གི་སྒང་ལ་ཨ་ནི་མི་གཅིག་ལོ་31་བྱས་པ་མི་གཅིག་གིས་ཨ་ནི་གྲི་བཏོན་བྱས་ནས་ཨ་ནི་གྲི་བཙུགས་ཡ་གི་ད་ལྟ་འགོ་བཙུགས་བཞག་དུས་ང་ཚོ་གི་བརྙན་ཐུང་ནང་མཐོང་ཡ་བྱས་པ་ཡིན་ན་མི་དེ་གྲི་འཁྱེར་ནས་ད་སྨྱོན་པ་ནང་བཞིན་ཡར་རྒྱུག་མར་རྒྱུག་བྱས་ནས་གྲི་བཙུགས་ཡ་འགོ་ཚུགས་ཀྱི་འདུག་ཨ་ནི་ང་ཚོ་ཞོགས་པའི་ནང་བསྡད་བསྡད་དུས་སྐབས་སུ་ལ་དེ་ནི་ཉེན་རྟོག་པའི་གི་ད་ལྟ་མོ་ཊ་ཡོད། འོ་དེ་ཚོ་སྐད་རྒྱག་ནས་ཡར་མར་རྒྱུག་ཡས་དང་དེ་འདྲའི་འགོ་མང་པོ་ཚུགས་བསྡད་ཡོད། ད་ནམ་རྒྱུན་ཡར་མར་དེ་འདྲའི་ཅིག་མོ་ཊ་དང་ཡང་དང་དེ་འདྲའི་བྱས་ནས་ཉེན་རྟོག་པ་ནམ་རྒྱུན་འགྲོ་བསྡད། ད་དེ་ནི་ཡིན་ཤག་འདྲ་ཅིག་ཡིན་པ། རྗེས་ལ་ཨ་ནི་དྲ་རྒྱ་ནང་ལྟ་ཨ་ནི་མ་གི་ས་ཡ་ངེད་ལ་ལྟ་ཨ་འདྲ་བྱས་ཏེ་ཨ་ནི་མ་གི་ལམ་དེ་གི་འགྲོ་ས་གི་ལམ་ཁ་ཚང་མ་བཀག་ཡས་དང་ཨ་ནི་མེ་འཁོར་དེ་ཚོ་བཀག་ནས་ལ་དེ་ཐོག་ལ་བཏང་མ་ཐུབ་ཡས་བྱོས་ར། ད་དེ་འདྲའི་གི་གནས་སྟངས་ཅིག་རེད་བཞག་འདུག་དེ་ཉིད་ད་ལྟ་དེ་མི་དེ་གི་གྲི་བཙུགས་ནས་ད་རྨས་སྐྱོན་ཕོག་ས་ཆེ་ཤོས་ཅིག་ལ་ཡ་ཆེ་ཤོས་ཟེར་ན་མི་འདུག་མི་གསུམ་ལ་ཡ་རྨས་སྐྱོན་ཆེན་པོ་འདྲ་ཅིག་ཕོག་འདུག་དེའི་ནང་ནས་མི་གཅིག་ལོ་28་བྱས་པ་གཅིག་དང་དེ་ནས་དེ་མ་ཚད་ལོ་42་བྱས་པ་གཅིག་དང་53་བྱས་པ་སོགས་ད་འདི་གསུམ་ལ་རྨས་སྐྱོན་ཨོ་ཙི་ཕོག་ཡོད་ཟེར། ད་འདི་གི་ནང་ནས་ལོ་52་བྱས་པ་དེ་མི་དེ་ལ་རྨས་སྐྱོན་ས་གཞི་ཆེན་པོ་འདྲ་ཞིག་ཕོག་ཡོད་ཀྱི་གནས་སྟངས་ཅིག་བཤད་བསྡད་ཀྱི་འདུག་དེ་ཉིད་དེ་རྨས་སྐྱོན་ཕོག་ཡ་འདྲ་ཆ་བཞག་པ་ཡིན་ན་ཅིག་བརླ་ཤ་དེ་འདྲའི་ནང་ལོགས་གྲི་བཙུགས་བྱས་ནས་ཨ་ནི་ཛ་དྲག་གི་ཐོག་ནས་སྨན་ཁང་ནང་འཁྱེར། ད་གང་ལྟར་མི་གསུམ་ཀ་སྨན་ཁང་ནང་ལ་འཁྱེར་འདུག་བ། ཨ་ནི་དེ་ནང་ལ་ནི་ད་ལྟ་གཞན་པའི་དེ་ཉིད་ད་ལོ་ཆུང་བ་གཉིས་ཟེར་དགོས་རེད། དེ་ཉིད་སྨན་ཁང་ནང་ནི་ཛ་དྲག་གི་གནས་སྟངས་འདྲ་བོ་དམིགས་བསལ་མེད་པ་བྱས་ནས་སྨན་ཁང་ནང་ནས་མར་བཏང་ཡ་ད་དེ་འདྲ་བྱས་ཚར་ཤག་ད་ཡིན་པས་ན་ལོ་52་བྱས་པ་མི་དེ་ད་ལྟ་གཤག་བཅོས་ཆེན་པོ་བཏང་ནས་ད་ཛ་དྲག་གི་ཐོག་ནས་ཕར་མྱུར་སྐྱོབ་བྱས་ནས་སྲོག་ལ་ཉེན་ཁ་མེད་འགྱོ་གི་གནས་སྟངས་དེ་འདྲ་ཞིག་གི་གནས་སྟངས་བྱེད་བསྡད་ཀྱི་འདུག་དེ་ཉིད་ད་ཉེན་རྟོག་པའི་གི་ད་ལྟ་དོན་རྐྱེན་དེ་གི་དམིགས་ཡུལ་དང་ནི་མི་དེ་གི་དོན་རྐྱེན་བྱེད་དགོས་ཡ་གི་གནད་འགག་ག་རེ་ཡིན་མིན་དང་མི་ཁུངས་ག་རེ་ཡིན་མིན་དང་ད་འདི་ཚོ་ཁོ་ཚོ་ཞིབ་འཇུག་བྱེད་ཡ་གི་འགོ་བཙུགས་རེད་བ། དེ་འདྲ་བྱས་ཏེ་ད་མི་དེ་སྤྱིར་བཏང་སྐྱེས་ས་ཁོ་རང་དེ་སུད་སི་ནང་ལོགས་ལ་སྐྱེས་འདུག་ད་ཡིན་པས་ང་ཚོ་ཅིག་དཔེར་ན་མི་ཁུངས་འདྲ་དང་ཆ་བཞག་པ་ཡིན་པས་ན་ད་ལྟ་ཊར་ཀི་ཏུར་ཁ་ཡི་ག་ཅིག་ད་ལྟ་རྒྱ་འགོག་གི་ད་ལྟ་མི་ཁུངས་ཆགས་ཀྱི་འདུག་ད་ང་ཚོ་འདྲ་བོ་ཡིན་ན་བོད་པ་ཡིན་པ་ཅིག་ལ་སུད་སི་ནང་སྐྱེས་འགྱོ་གི་ད་ལྟ་སུད་སི་མི་སེར་ཆགས་འགྱོ་ཅིག་ཡོད་རེད་བ། ད་དེ་འདྲ་འདྲ་བོ་གི་དེ་རེད་ཤག་དེ་འདྲ་ཡིན་སོང་ཙང་ནས་ཨ་ནི་ད་ཉེན་རྟོག་པས་གི་མར་གསལ་བསྒྲགས་བྱེད་ཡ་དང་ཁྱབ་བསྒྲགས་བྱེད་ཡ་གི་ནང་ལོགས་སུ་ལྟ་ཡོང་དུས་གཅིག་ནས་ཅིག་ཁོ་རང་སེམས་ཁམས་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཡིན་རྒྱུ་དང་ཨ་ནི་གཉིས་པ་དེ་ཡང་ཨ་ནི་ཅིག་ད་ལྟ་འཇིགས་སྐུལ་དྲག་སྐྱེད་པ་ལབ་དགོས་ར་འཇིགས་སྐུལ་རིང་ལུགས་པ་དེ་འདྲས་དང་གནས་ཚུལ་དང་འབྲེལ་བ་ཡིན་རྒྱུ་གི་ད་མི་དེ་མགོ་རྙོག་པོ་བྱེད་ཅིག་མི་ དེ་འདྲ་ཅིག་རེད་བསྡད་ཤག་དེ་ནས་ད་ཁོ་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་15་ནང་ལ་ཡང་ཉེན་རྟོག་པས་གི་ད་ལྟ་འཛིན་བཟུང་བྱས་ཡ་དང་ཡང་དེ་ལས་ནག་ཉེས་བྱས་ནས་ཨ་འདྲས་ཀྱི་ཛ་དྲག་གི་བཙོན་ར་དེ་འདྲས་ཀྱི་བརྙན་ཐུང་ཅིག་བསྟན་རྒྱུ་གི་དེ་འདྲས་ཅིག་འདུག་ད་འདི་གི་ནང་ལོགས་ལ་ཁོ་རང་ཡིན་པས་ནས་ད་ལྟ་ང་ཚོ་རྒྱལ་སྤྱིའི་ཐོག་ལ་འཇིགས་སྐུལ་རིང་ལུགས་པ་ཡ་རོ་AI་ཟེར་མཁན་ཅིག་གི་འཇིགས་སྐུལ་དྲག་སྐྱེད་པ་ད་དེ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་དེ་འདྲས་ཀྱི་གནས་ཚུལ་བྱུང་ཤག་མ་ཚད་པའི་གི་ད་ལྟ་སུད་སི་ནང་ལོགས་ལ་ཁོ་རང་ཚོ་གི་དེ་ཡང་ད་ལྟ་དེ་ཁ་ཆེ་ཆོས་ལུགས་ཀྱི་ཨ་ནི་ལྷ་ཁང་ཅིག་དེ་འདྲས་ཅིག་འཛུགས་སྐྲུན་བྱས་ནས། དེའི་གི་ལྷ་ཁང་ནང་ལོགས་དང་ད་ལྟ་མི་དེ་ཡང་འབྲེལ་བ་ཆེན་པོ་ཡོད་པ་ཤེས་རྟོགས་བྱུང་ཤག་ད་འདི་གི་ཁ་ཆེ་ལྷ་ཁང་འདི་གི་འཛུགས་སྐྲུན་བྱས་ནས་ད་ཚོགས་པ་འདི་གི་ད་ཉེན་རྟོག་པའི་གི་ཕར་ཚུར་རྩད་གཅོད་བྱས་ནས་ཞིབ་འཇུག་བྱས་ཡོང་དུས། ད་དེ་IS་དང་འབྲེལ་བ་ཡིན་རྒྱུ། ད་ལྟ་འཇིགས་སྐུལ་དྲག་སྐྱེད་པ་ཞིག་ཡོད་རེད་བ། ང་ཚོ་རྒྱལ་སྤྱིའི་གི་འོ་དེ་དང་འབྲེལ་བ་ཡིན་ནས། དེ་གི་ད་ཡང་མ་ག་ཚོད་གནས་ཚུལ་མཁོ་སྤྲོད་བྱེད་ཡ། གནས་ཚུལ་རྒྱུས་ལོན་བྱེད་ཡ། ཨ་ནི་ཡང་མ་འཇིགས་སྐུལ་པའི་གི་ལས་ཀ་དེ་ཚོ་ཡང་མ་འདི་འདྲའི་ཅིག་འགོ་བཙུགས་ཡ་དང་བྱེད་རོགས་ད་དེ་ཚོ་ལས་གཞི་དེ་ཚོ་བྱེད་ཡ་དེ་ཚོ་གི་ཐོག་ནས་ཤེས་རྟོགས་བྱས་ནས་ཨ་ནི། 2015་ལོར་ད་ལྟ་སུད་སི་ནང་ལ་དེ་གི་ཚོགས་པ་དེ་ཨ་ནི་ཉེན་རྟོག་པས་སྒོ་བརྒྱབ་བཞག་འདུག་དེ་འདྲའི་གི་ཚོགས་པ་དེ་དང་ཨ་ནི་འབྲེལ་བ་ཡོད་པའི་གི་གནས་ཚུལ་དེ་འདྲའི་མི་དེ་དང་ཆགས་བསྡད་ཀྱི་འདུག་དེ་ནས་དེ་འདྲའི་བྱས་ནས་2015་གི་རྗེས་ལ་ཡང་མི་དེ་ད་ལྟ་ཊར་ཀི་ལ་ཕར་གནས་སྤོས་བྱས་ནས་ཟེར་ན་མི་འདུག་དེ་འདྲའི་བྱས་ནས་ཕར་འགྲོ་བྱས་ནས་ད་ལྟ་བར་དུ་ཚུར་སླེབས་མི་འདུག་ད་ད་ལོ་2026་ནང་ལོགས་ལ་མི་དེ་ཚུར་སླེབས་ནས་སུད་སི་ནང་ལ་ཚུར་རང་འཇགས་སླེབས་ནས་ཨ་ནི་ད་སླེབས་ནས་ཞེ་དྲག་ཟླ་བ་མང་པོ་ཆོད་ས་མ་རེད། ཚུར་སླེབས་ཨ་ནི་ད་ཁ་སང་དེ་དྲ་རྒྱ་དེ་མ་ཕེབས་སྔོན་ལ། མ་ཕེབས་སྔོན་གྱི་ད་ཉི་མ་གཅིག་ལ་ཁོ་ར་ཁ་སང་གི་དུས་ཚོད་གཅིག་ལ་ཁ་ཉིན་ག་འདྲ་བོ་ཆགས་ཀྱི་རེད་བ། ད་དེ་ལ་ཡང་སྨན་ཁང་ནང་ཕྱིན་ནས་ད་ལྟ་སེ་ནས་སྨན་ཁང་ཤོར་བ་འདི་འདྲའི་ནང་ལོགས་ལ་ད་སེ་དཀའ་ངལ་འདྲ་བོ་འཕྲད་ཕྱིན་ནས་དེ་ནང་ལོགས་ལ་ད་སྨན་ཁང་སླེབས་ཤག་སྨན་ཁང་སླེབས་དུས་ཡང་སྨན་པས་ཀྱི་བརྟག་དཔྱད་དང་ཞིབ་འཇུག་ད་ཡག་པོ་བྱེད་མ་ཐུབ་པ་ཡིན་ནའི་འདྲ། ཡང་ན་སྐབས་ཐོག་དེར་སེམས་ཁམས་ཡག་པོ་ཡོད་ནའི་རེད། ད་གང་ལྟར་ཅིག་གནས་སྟངས་དེ་འདྲའི་ཅིག་གི་རྐྱེན་པས་ཀྱི་སེམས་ཁམས་ལ་དཀའ་ངལ་མེད་པ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཕྱིན་པ་ཡིན་པའི་ནས་ལ་སྤྱི་ཚོགས་ལ་ཡང་ཅིག་དཀའ་ངལ་དང་དེ་འདྲའི་བཟོ་གི་མེད་པའི་གི་དཔང་རྟགས་འདྲ་བོ་ཅིག་བྱས་ནས་ཁོ་གི་རྒྱབ་གཉེར་ཡིག་ཆ་ཚང་མ་སྤྲད་བཞག་འདུག་བ། ད་དེ་རེད་དེ། ཁ་སང་ཞོགས་ཀའི་གནས་ཚུལ་འདི་འདྲས་ཅིག་བྱུང་འདྲས་བྱས་ཡོང་དུས་ཙམ་པ་ལ་ཡ་ད་གནས་ཚུལ་ཡང་དངོས་འདྲས་བྱས་དུས་ད་སྨན་པས་ཀྱི་འདི་འདྲས་སྤྲད་བཞག་འདུག་ཟེར་ནས་ད་སྨན་པ་ལ་ཡ་ད་ཞིབ་འཇུག་བྱེད་ཡ་དང་ད་སྨན་པས་ཀྱི་ད་ལྟ་ལས་ཁུར་ཤོར་བ་སྨན་ཁང་འདིའི་ནང་ལོགས་ལ་སྨན་པ་ད་ལྟ་ཚང་མས་ཀྱི་དེ་ད་ལག་ཁྱེར་དང་བྱེད་རོགས་ད་འདི་ཚོ་གི་ངོ་བོ་ཐོག་ལ་ཨ་ནི་ཞིབ་འཇུག་བྱེད་ཡ་གི་འགོ་བཙུགས་ཚར་ཤག་ཞུ་ཡ་ཡིན། འོ་དེ་འདྲས་ཅིག་གི་གནས་སྟངས་ཅིག་རེད་བཞག་འདུག་དེ་འདྲས་ཡིན་སོང་ཙང་ནས། ད་སུད་སི་ནང་ལོགས་ལ་ཅིག་ང་ཚོ་བོད་པ་ཅིག་ཡར་མར་འགྲོ་དུས་དང་ཆེད་དུ་ཚང་མ་ལ་ཡ་དངོས་གནས་གཟབ་གཟབ་བྱེད་དགོས་ཡ་ཞེ་པོ་ཅིག་དང་། ད་སུད་སི་ནང་ལོགས་ད་དེ་འདྲའི་འདྲ་བོ་གི་མི་ཁུངས་གཞན་པ་ཡིན་པ་ལ་སུད་སི་མི་སེར་ཡིན་པའི་གི་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་ད་གནས་ཚུལ་འདི་འདྲའི་ཅིག་བྱུང་ཡོང་དུས་ཙམ་པ་ལ་ད་འདི་གི་ཅིག་ང་ཚོ་སྐྱབས་བཅོལ་བ་ཁྱོན་ཡོངས་ལ་ཅིག་གདུང་སེམས་བྱེད་ཡ་དང་ཨ་ནི་མི་མང་གི་སྐྱབས་བཅོལ་བ་མི་ནང་ལོགས་ལ་མཐོང་མ་བདེ་ཡ་ཆགས་ཡ་ད་དེ་འདྲའི་གི་ཏན་ཏན་གྱི་འགྱུར་བ་ཡོང་གི་རེད་བསམ་གྱི་འདུག་ད་སུད་སི་ནང་ལོགས་ལ་སྤྱིར་བཏང་གི་ཆོས་ཉིད་འདྲ་བོ་ཅིག་རེད། སྐྱབས་བཅོལ་བ་ལ་ཡག་པོ་བྱེད་དགོས་ཀྱི་ཡོད་རེད་ཡོད་ཀྱི་མ་རེད་ཟེར་ཡ་གི་གནས་སྟངས་དང་། ད་སུད་སི་སྤྱིར་བཏང་ཨ་ནི་དམངས་གཙོ་གི་ལུང་པ་ཆེན་པོ་ཅིག་ཆགས་བསྡད་ཡོད་དུས་མི་མང་ལ་རང་དབང་ཆེན་པོ་ཞེ་པོ་ཅིག་ཨ་ནི་ཡིན་ན་གང་གི་དབུ་ཁྲིད་ཡིན་པའི་ནི་ལས་མི་མང་གི་དབུ་ཁྲིད་ཀྱི་ད་ལས་འཆར་དེ་ཚོ་བྱས་ནས་མི་མང་ལ་ཡང་མར་བཏང་། མི་མང་གི་དེ་ལ་རྒྱབ་སྐྱོར་ག་ཚོད་ཐོབ་མིན་ལ་དཔག་པའི་གི་ང་ཚོ་ཁྲིམས་ཆད་འདྲ་བོ་ཚང་མ་འདི་ག་ལ་འགྲོ་བསྡད་ཀྱི་འདུག་ད་དེ་འདྲ་ཡིན་ཙང་ད་མ་འོངས་པ་ལ་ཅིག་སུད་སི་གི་མི་སེར་རག་ཡ་ད་དེ་ཚོ་ཏན་ཏན་དཀའ་ལས་ཁག་འགྲོ་ཡ་ད་དེ་འདྲ་ཏན་ཏན་ཆགས་ཀྱི་འདུག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ང་ཚོ་ཁོ་ཚོ་གི་གསལ་བསྒྲགས་དང་འདྲ་དྲ་ལམ་ནང་ལོགས་ལ་མཆན་དང་འདི་ཚོ་ནང་ལ་མར་བླུགས་ལྟ་ཡོང་དུས་ཙམ་པ་ལ་ཡ་ད་ཁོ་རང་འདི་འདྲའི་འདྲ་བའི་མི་དེ་གིས་སོ་སོ་ལུང་པ་ལ་ཕར་ལོག་བཏང་དགོས་རེད་ཟེར་ཡ་འདྲ་བོ་དང་། སུད་སི་གི་ལུང་པ་དེ་གཙང་མ་བཟོ་དགོས་རེད། ཨ་ནི་གཙང་བཟོ་བྱེད་དགོས་རེད་ལབ་ཡ་འདྲ་བོ་དང་། ཨ་ནི་ད་སྨན་པ་དེ་མྱངས་ཡ་ད་སྨན་པ་དེ་ཤུགས་ཆེན་པོ་མྱངས་བཞག་ཡོད། ཨ་ནི་སྨན་པ་དེ་ལས་སླ་པོ་བྱ་ཡ་ཡོད་མ་རེད། མི་ལོ་20་བཙོན་ཁང་ནང་བཅུག་དགོས་ཀྱི་རེད། སྨན་པའི་གི་རྒྱབ་གཉེར་ཡིག་ཆ་དེ་ཚོ་ཧྲ་ཏག་ཏག་ཡག་པོ་སྤྲད་མི་འདུག་ཞིབ་འཇུག་ཡག་པོ་བྱས་མི་འདུག་འོ་དེ་འདྲའི་གི་མཆན་འདྲ་མི་འདྲ་བྲིས་མཁན་དང་། དེ་ནས་སུད་སི་དེ་ག་དུས་ཡིན་ན་གཙང་མ་བཞག་དགོས་ཀྱི་རེད། མི་གང་བྱུང་མང་བྱུང་གི་དེ་འདྲའི་བྱས་ཆོག་གི་མ་རེད་ལབ་ཡ་འདྲ་བོ། ད་དེ་འདྲའི་གི་མཆན་དེ་ཚོ་མང་པོ་བྲིས་ཀྱི་འདུག་ད་དེ་ཚོ་མཆན་དེ་ཚོ་ལྟ་ཡོང་དུས་ཙམ་པ་ལ་ད་ཅིག་སུད་སི་མི་སེར་ཆགས་ཡ་དེ་ཚོ་ལ་ཏན་ཏན་མ་འོངས་པ་དཀའ་ལས་ཁག་འགྲོ་ཡ་དང་ཅིག་ཡོད་རེད་པ། ད་དེ་ཚོ་དེ་དམ་དྲག་བྱ་ཡ་གི་ཉེན་ཁ་ཆེན་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་སྤྱིར་བཏང་སུད་སི་ནང་ལོགས་ལ་ཨ་འདྲས་ཀྱི་ཛ་དྲག་གི་གནས་ཚུལ་བྱུང་ཡ་དེ་འདྲས་སྤྱིར་བཏང་ནས་དཔེ་ཉུང་ཉུང་རེད། ཡིན་པས་ད་ཉེ་དུས་ག་ཚོད་རེད་གཅིག་ལ་ད་ང་གསལ་པོ་ཞེ་དྲག་ཞུ་ཡ་བྱུང་མ་སོང་། ཡིན་མིན་ནས་ད་ལྟ་དེ་སུད་སི་མངའ་སྡེ་ཛུག་ལ་ཟེར་སྐམ་ཐོག་དེ་མངའ་སྡེ་ཞིག་དེའི་ནང་ལོགས་ལ་ཡ་འཇིགས་སྐུལ་མི་གཅིག་གི་དཀའ་ངལ་གཅིག་ལ་ཡ་གཞུང་གིས་དྲང་པོ་མ་བྱས་པའི་གི་གནས་སྟངས་ཀྱི་ཐོག་ནས་ཁོ་རང་གི་དུས་རྒྱུ་མཚན་དེའི་སྒང་ནས་ཡང་ཅིག་འདི་འདྲའི་གི་མངའ་སྡེ་དེ་གི་ནང་ལོགས་ནས་ཕ་གི་ཚོགས་འདུ་ཅིག་སྐོང་ཚོགས་ཚོགས་པའི་གི་མི་སྣ་ཚང་མ་འདུ་འཛོམས་བྱེད་པའི་སྐབས་སུ་ལ་ཡ་སོ་སོ་གི་ནང་ལོགས་ལ་འབར་གས་དེ་འདྲའི་བཟོ་བྱས་ནས་ཨ་ནི་སོ་སོ་གི་ཉེན་རྟོག་པའི་གི་དུག་ལོག་འཁྱེར་བྱས་ནས་ཨ་ནི་དེ་ནང་ལོགས་ཆུད་བྱས་ནས་མི་མང་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་ལ་འོ་ར་10-15་དེ་འདྲས་ཀྱི་སེམས་སྐྱོ་གི་ད་དེ་ཆེ་ཆེ་ཤོས་འདྲ་བོ་སུད་སི་ནང་ལ་དེ་ངེས་ཅན་བྱེད་ཀྱི་འདུག་བ། ད་དེ་གི་ཚར་བའི་གི་རྗེས་ལ་ཨ་ནི་ཅིག་དེ་འདྲས་ཀྱི་ཚོགས་འདུ་དང་ཅིག་གཞུང་ཕྱོགས་ཀྱི་ད་ལྟ་ཚོགས་འདུ་ཚོགས་ཡ་དེ་འདྲས་ཚང་མ་ལ་ཡ་དམ་གཟབ་གཟབ་བྱེད་ཡ་འདྲ་བོ་དང་དེ་ལ་ཡ་ཨ་ནི་ཅིག་སྲུང་སྐྱོབ་བྱེད་ཡ་ཡིན་ན་ཆེར་བཏང་ཡ་དང་འོ་དེ་འདྲས་ཀྱི་གནས་སྟངས་ཅིག་རེད་མ་གཏོགས་སྤྱི་ཡོངས་ནས་ཅིག་སུད་སི་ནང་ལོགས་ལ་བདེ་འཇགས་དེ་ཚོ་དཔེ་མི་སྲིད་ཡག་པོ་ཡིན་མགྱོགས་ཀྱི་གནས་སྟངས་དེ་འདྲས་ཞིག་རེད། འོ་དེ་འདྲས་སོང་ཙང་ནས་རྣམ་པ་ཚོ་ལ་ཡ་ངེད་ཀྱི་སྐད་ཆ་ཐུང་ཐུང་ཅིག་གི་ཐོག་ནས་རྣམ་པ་ཚོ་ལ་ཚབ་བྱ་གི་ཡོད། ཨ་ནི་ཚང་མ་ལོ་སྐད་ཆ་དེ་སྙན་པོ་དང་ཨ་ནི་དེ་འདྲས་བྱུང་བ་ཡིན་པས་ན་ཨ་ནི་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་ཡ་དང་ཨ་ནི་མུ་མཐུད་ནས་སབ་སི་ཀ་རའིབ་བྱེད་ཡ་དང་ལའིཀ་བྱེད་ཡ་རྣམ་པ་ཚོ་གང་ཐུབ་དེ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚང་མ་ལ་བཟང་སྤྱོད་སྤྲོ་པོ་ཡོད་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།